༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་ཎི་དུང་སྒྲུབ་ཀྱི་སྒྲུབ་ཞག་གི་ཚོགས་མགོན་དུ་ཆིབས་བསྒྱུར་དབུ་བཞུགས་ཐེངས་གཉིས་པ་མཛད་དེ། འདི་ལོའི་མ་ཎི་དུང་སྒྲུབ་འདི་དམིགས་བསལ་ཁྱད་པར་ཅན་དུ་གྱུར་ཡོད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་ལ་བརྟེན་ནས་བོད་དོན་འཐབ་རྩོད་མུ་མཐུད་གནས་ཡོད་པ་སྲིད་སྐྱོང་མཆོག་གིས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་མི་མང་ལ་གསུངས་ཡོད་འདུག། རྔ་པ་སྣང་ཞིག་དགོན་པའི་གྲྭ་རིན་ཆེན་ཚུལ་ཁྲིམས་ལགས་སུ་ཁྲིམས་ཐག་བཅད་ནས་ལོ་གཅིག་ལྷག་སོང་ཡང་། ནང་མིར་ཐུག་འཕྲད་བྱེད་མི་བཅུག་པར་དམ་དྲག་བྱེད་བཞིན་ཡོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་བཞི་པའི་ཚེས་10་དང་ཕྱི་ལོ་2022་ཕྱི་ཟླ་དྲུག་པའི་ཚེས་9་གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་གནས་ཚུལ་ཁག་སྙན་སྒྲོན་ཞུ་གི་ཡིན། བཞུགས་སྒར་རྡ་རམ་ས་ལར་མ་ཎི་དུང་སྒྲུབ་ཀྱི་སྒྲུབ་ཞག་སར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕགས་མཆོག་སྤྱན་རས་གཟིགས་ཀྱི་དབང་ཆེན་མཛད་པ་དང་། ཐེངས་གཉིས་ལ་སྒྲུབ་མཆོད་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་གནང་བ་སོགས་ཀྱིས་ད་ལོ་མ་ཎི་དུང་སྒྲུབ་ཀྱི་རིལ་བུ་དེ་དམིགས་བསལ་བྱིན་རླབས་ཅན་དུ་བརྩི་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལོ་རེའི་བསྟར་ཆགས་སུ་གནང་སྲོལ་ཡོད་པ་བཞིན་བཞུགས་སྒར་དུ་ཉེ་ལམ་མ་ཎི་དུང་སྒྲུབ་གནང་བཞིན་པར། བོད་མིའི་དབུ་ཁྲིད་༸གོང་ས་མཆོག་ཉིན་དང་པོའི་ཚོགས་མགོན་དུ་ཆིབས་བསྒྱུར་གནང་ཡོད་པ་མ་ཟད། སྤྱི་ཟླ་དྲུག་པ་གི་ཚེས་པ་8་ཉིན་ཡང་བསྐྱར་༸གོང་ས་མཆོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མ་ཎི་དུང་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་གནང་བ་དང་འབྲེལ། མ་ཎི་དུང་སྒྲུབ་ཀྱི་རི་ལི་དེ་མི་མང་པོས་ལོངས་སུ་སྤྱད་དེ་རྩ་ཆེན་པོར་བརྩི་གི་ཡོད་པས། མ་ཎི་བསགས་པར་ཡོང་བ་ཡིན་ཞེས་དེར་འདུས་སེར་སྐྱ་མི་མང་ལ་གོང་ས་མཆོག་གིས་བཀའ་ཕེབས་གནང་སོང་། ང་དེ་ཚོ་གཅིག་ཡོང་བྱས་མ་ཎི་དུང་སྒྲུབ། ག་ད་མི་མང་པོ་གཅིག་གིས་མ་ཎི་རིལ་བུ་འདི་ལོངས་སྤྱད་ཀྱི་ཡོད་རེད། རྩ་ཆེན་པོ་ཞིག་བརྩི་གི་ཡོད་རེད། བྱས་ཙང་ཀ་མ་ཎི་ཏོག་བསགས་ཐུབ་ན་བསམ། ང་དེ་མ་ཎི་བསགས་ག་ཡོང་བ་ཡིན། གཞན་ཡང་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་ནས། ད་ལོ་མ་ཎི་དུང་སྒྲུབ་ནི་དམིགས་བསལ་ཐུན་མོང་མ་ཡིན་པ་དང་ཧ་ཅང་དགོངས་པ་རྒྱ་ཆེན་པོ་ཡོད་པ་གི་བསམ་ཚུལ་ཡོང་དོན་ནི། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་མིའི་རྣམ་རོལ་དང་བོད་ཆོས་ལྡན་ཞིང་ལ་ཧ་ཅང་འབྲེལ་བ་ཐུན་མོང་མ་ཡིན་པ་ཡོད་པ་དང་མཚུངས་སུ། ད་ལོ་གོང་ས་མཆོག་གི་སྐུ་གཟུགས་སྔོན་དང་མི་འདྲ་བ་གི་ཡག་པོ་ཆགས་པ་དང་། སྤྱན་རས་གཟིགས་ཀྱི་དབང་ཆེན་དང་མ་ཎི་དུང་སྒྲུབ་ཀྱི་ཚོགས་མགོན་ལ་ཐེངས་མ་གཉིས་ལ་ཆིབས་བསྒྱུར་གནང་བ་བཅས། འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། སྤྱན་རས་གཟིགས་ཀྱི་དབང་ཆེན་གྱིས་བྱེད་ཐུབ་ན་ཞེ་པོ་ཅིག་ཡག་པོ་དགེ་མཚན་ཆེན་པོ། དེ་ཡང་པའི་དབང་གནང་བའི་སྐབས་ལ་སྐུ་མདུན་གྱིས་པའི་འཛམ་བུ་གླིང་སྤྱི་དང་ལྷག་པར་དུ་པའི་གཞིས་ལུས་སྤུན་ཟླ་ཚང་མ་ལ་པའི་ཅིག་དབང་ཐོབ་ཡག་གི་དོན་དག་ལ་པའི་དགོངས་པ་ཞེ་པོ་ཅིག་བཞེས་ཀྱི་དགེ་མཚན་ཆེན་པོ་ཞེ་པོ་ཅིག་བྱུང་སོང་བསམ་སོང་། དེ་ནས་བྱུང་སོང་། དེ་ནས་མ་ཚད་པ་དེ་འདྲའི་དབང་གནང་ཡ་དེ་ད་མ་ཎི་དུང་སྒྲུབ་ཚོགས་ཀྱི་ཡོད་རེད་པ། མ་ཎི་དུང་སྒྲུབ་ཚོགས་དུས་ཙ་ནས་ད་འདི་འདྲའི་དབང་དུ་བྱས་ན་ཆ་ལག་ཚང་པོ་ཡག་པོ་ཞེ་པོ་ཅིག་ཡོང་གི་རེད། དེ་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་གནང་རེད། ཡང་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་ནས་གོང་ས་མཆོག་ཆིབས་བསྒྱུར་གནང་བ་ཙམ་མ་ཟད། གཞན་དང་མི་འདྲ་བ་གི་ཐུགས་སྨོན་རྒྱ་ཆེ་གནང་སོང་བ་དང་ཆབས་ཅིག་ཇོ་བོ་ཝ་ཏི་བཟང་པོ་གདན་ཞུའི་བྱིན་རླབས་གནང་བ་གི་ཁར། སྔོན་དང་མི་འདྲ་བ་གི་སེར་སྐྱ་ཕོ་མོ་མང་བོ་ཟིག་བཅར་ཡོད་པ་ཡང་འགྲེལ་བརྗོད་གནང་གི་འདུག། མ་ཎི་དུང་སྒྲུབ་དེ་ཞག་པོ་བདུན་གཅིག་ལ་ཚོགས་ཡ་གཅིག་འདུག་ཟེར་རེད། དེ་ནས་ཡིན་ཙང་སྐུ་མདུན་དང་པོ་ལ་ཞབས་སོར་གཅིག་འཁོད་ཡོད་རེད། དེ་ནས་ད་ནམ་རྒྱུན་ནས་ཡིན་ན་ཐེངས་མ་གཅིག་མ་གཏོགས་ཆིབས་བསྒྱུར་གནང་གི་མ་རེད་དེ། ད་ལོ་ཐེངས་མ་གཉིས་ཆིབས་བསྒྱུར་གནང་། ཐེངས་མ་གཉིས་ཆིབས་བསྒྱུར་གནང་བ་ཙམ་མ་ཟད་པ། ངས་འདུག་ཟེར་ཡ་མཇལ་བའི་སྐབས་དེ་ལ་གཞན་དང་མ་འདྲ་བའི་ཐུགས་སྨོན་ཞེ་པོ་ཅིག་གནང་སོང་། དེ་ནས་ད་ལྟའི་རིལ་བུ་ཡོད་ས་གང་ལ་པའི་ཞབས་སོར་འཁོད། རིལ་བུ་དེ་ཚོ་ནང་ལ་ལྗགས་བསྐུལ་གནང་། དེ་ནས་པའི་མི་སེར་གྱི་པའི་ཐུགས་སྨོན་གནང་། ད་ལོ་མ་ཎི་དུང་སྒྲུབ་ཀྱི་རི་ལི་དེ་ནི་རི་ལི་དཀྱུས་མ་ལ་ཐུགས་སྨོན་གནང་བ་ཙམ་མིན་པར། སྤྱན་རས་གཟིགས་སྒོམ་བཟླས་ཀྱི་ཐོག་ནས་བདག་བསྐྱེད་དང་མདུན་བསྐྱེད་ངེས་འབྱུང་བྱང་སེམས་ཡང་དག་པ་གི་ལྟ་བ་གི་སྒོ་ནས་ཆ་ལག་ཚང་བ་ཟིག་བྱུང་ཡོད་པས། དེའི་ནུས་པ་གཞན་དང་མི་འདྲ་བར་འགྲོ་དོན་རྒྱ་ཆེ་ཡོང་རེ་ཡོད་པ་ཡང་འགྲེལ་བརྗོད་གནང་གི་འདུག། གཞན་དང་མ་འདྲ་བ་ཅིག་ཡོང་བ་ཡོད་བསམ་བསམ་འདྲ་པོ་ཅིག་འདུག། དེ་ཡིན་དང་ཡིན། རྒྱལ་བ་རིན་པོ་ཆེ་གིས་གཞན་དང་མ་འདྲ་བ་གི་ཐུགས་སྨོན་གནང་ཡིན་ཙང་། དེ་ལས་ལྷག་ཅིག་རྩ་ཆེ་བ་ཅིག་རྩ་བ་ཉིད་ནས་ཡོང་མི་སྲིད་པ་བཟོ་འདྲ་ཅིག་རེད། དེ་འདྲ་ཡིན་ཙང་ད་གཞུག་མ་དེ་གི་འགྲོ་དོན་དེ་རྒྱ་ཆེན་པོ་ཅིག་ཡོང་གི་རེད་བསམ་པའི་རེ་བ་ཡོད། བོད་གངས་ཅན་ལྗོངས་དང་འཕགས་པ་སྤྱན་རས་གཟིགས་ནི་ཕན་ཚུན་ཐུན་མོང་མ་ཡིན་པ་གི་གདུལ་བྱ་འདུལ་བྱེད་ཀྱི་འབྲེལ་བ་གྲུབ་ཡོད་པ། སངས་རྒྱས་ཀྱི་བཀའ་དྲི་མ་མེད་པའི་ལུང་གིས་ཟིན་ཡོད་པར་བརྟེན། བོད་མིའི་དབུ་ཁྲིད་གོང་ས་མཆོག་རྒྱ་གར་དུ་ཞབས་སོར་འཁོད་དེ་གང་འཚམ་ནས་བཟུང་། ལོ་རེ་བཞིན་སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི་དུང་སྒྲུབ་གནང་བ་གི་རི་ལི་ཁྲི་འབུམ་མང་པོ་ཕྱོགས་གང་སར་བཀྲམ་སྟེ། ལུས་སེམས་སྡུག་བསྔལ་གྱིས་མནར་བའི་སེམས་ཅན་མང་བོར་ཕན་བདེ་རྒྱ་ཆེ་བསྐྲུན་དང་སྐྲུན་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། བོད་ཟླ་བཞི་པའི་ཚེས་15་ས་ག་ཟླ་བའི་དུས་ཆེན་ཉིན་གྱི་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་ཡིན་ཞིང་། དེ་ཡང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། ཕྱི་ཟླ་དྲུག་པའི་ཚེས་13་སྟེ། ས་ག་ཟླ་བའི་ཚེས་14ཉིན་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་བཀའ་དབང་སྟ་གོན་དང་། ཚེས་14སྟེ་ས་ག་ཟླ་བའི་ཚེས་15ཉིན་དབང་དངོས་གཞི་དང་། དེ་ཡི་རྗེས་ལམ་རིམ་བསྡུས་དོན་གྱི་བཤད་ལུང་བཅས་སྩལ་གནང་མཛད་རྒྱུ་ཡིན་པ་རེད། དེ་བཞིན་ཕྱི་ཟླ་7པའི་ཚེས་8ནས་10བར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དང་དཔལ་ལྡན་རྒྱུད་སྨད་གྲྭ་ཚང་གཉིས་ནས་ཇི་ལྟར་གསོལ་བ་བཏབ་པ་ལྟར། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བདེ་མཆོག་ལཱུ་ཨི་པའི་བཀའ་དབང་བཀའ་དྲིན་སྩལ་རྒྱུ་དང་། དེ་ཡང་ཚེས་8ཉིན་གྱི་སྔ་དྲོ་སྔོན་འགྲོའི་སྟ་གོན་གྱི་རིམ་པ་དང་། ཚེས་9དང་10བཅས་ཉིན་གྲངས་གཉིས་ཀྱི་རིང་དངོས་གཞིའི་བཀའ་དབང་བཅས་སྩལ་རྒྱུ་ཡིན་འདུག། སོག་ཡུལ་དུ་ཕྱི་ཟླ་6པའི་ཚེས་7ནས་དབུ་འཛུགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་ཉིན་བར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་རྣམ་དང་འབྲེལ་ནས་སྐུ་པར་འགྲེམས་སྟོན་ཞིག་གནང་བཞིན་ཡོད་ཅིང་། འདི་ནི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་ཆོས་སྲིད་ཀྱི་མཛད་པ་ཁག་སོག་པོའི་མི་མང་རྣམས་ལ་ངོ་སྤྲོད་བྱ་རྒྱུ་དེ་ཡིན་པ། རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བློ་བཟང་དགེ་ལེགས་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། སོག་ཡུལ་དུ་རྟེན་གཞི་བྱས་པའི་དགའ་ལྡན་ཐེག་ཆེན་གླིང་དགོན་པ་དང་ཏེ་ལི་ཝ་ཧུ་ཏོག་ཏོ་ཐེབས་རྩ་ཁང་། དེ་བཞིན་རུ་སོག་སྐུ་ཚབ་དོན་ཁང་བཅས་ཐུན་མོང་ནས་གོ་སྒྲིག་འོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་ནས་སྐུ་པར་འགྲེམས་སྟོན་གྱི་ལས་གཞི་ཞིག་སྤྱི་ཟླ་6པའི་ཚེས་7ཉིན་ནས་འགོ་འཛུགས་ཀྱིས་སྤྱི་ཟླ་7པའི་ཚེས་6ཉིན་ཏེ་སྐུ་ཡི་འཁྲུངས་སྐར་བར་ཟླ་བ་གཅིག་རིང་གནང་གི་ཡོད་ཅིང་། ལས་གཞི་དེའི་དམིགས་ཡུལ་གཙོ་བོ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་ཆོས་སྲིད་གཉིས་ཀྱི་མཛད་པ་ཁག་སོག་པོའི་མི་མང་ལ་ངོ་སྤྲོད་བྱ་རྒྱུ་དེ་ཡིན་པ་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་ང་ཚོ་དེ་སོག་པོ་སྤྱི་ཚོགས་ཁོ་རའི་ནང་ལ་ཡང་མང་ཆེ་བ་ཅིག་གིས་ད་སྐྱབས་མགོན་རིན་པོ་ཆེ་ནང་པའི་གི་དབུ་ཁྲིད་ཅིག་ཡིན་པ་ཅིག་དང་ནང་པའི་གི་བླ་མ་ཅིག་ཡིན་པ་ཅིག་ངོས་འཛིན་འགྲོ་ཅིག་མ་གཏོགས་སྐྱབས་མགོན་རིན་པོ་ཆེ་ཨ་ནི་ཅིག་ཚན་རིག་དང་འབྲེལ་བའི་ཐོག་ནས་མཛད་འཕྲིན་ག་རེ་བསྐྱངས་ཡོད་མེད་དང་། ད་ག་ནང་བཞིན་གྱི་ཨ་ནི་འཛམ་བུ་གླིང་སྤྱིའི་གི་དཔོན་རིགས་ཁག་སུ་མཉམ་དུ་མཇལ་འཕྲད་བྱུང་ཡོད་མེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཇ་ག་ཟེར་ན་རེད། ཨ་ནི་ལག་ཁྱེར་ཟེར་ན་རེད། འདི་འདྲའི་ག་རེ་ཐོབ་ཡོད་མེད་དེ་མང་པོ་ཅིག་གིས་མཁྱེན་གྱི་མི་འདུག་བ། དེ་སོང་ཙང་ད་དེ་གོ་རྟོགས་དེ་མང་དུ་སྤེལ་ཡ་ཅིག་དང་། ད་རེས་འགྲེམས་སྟོན་དེའི་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ན་ཕྲ་བའི་དུས་སྐབས་དང་ཕྱི་ལོ་1959ལོར་བཙན་བྱོལ་དུ་མཛད་པ་འཕྲིན་ལས་རྒྱས་ཚུལ་སོགས་རྒྱ་ཆེའི་མང་ཚོགས་ལ་གསལ་སྟོན་གནང་གི་ཡོད་པ་དང་། ལྷག་པར་དུ་སྤྱི་ཟླ་6པའི་ཚེས་14ཉིན་ཏེ་ས་ག་ཟླ་བའི་དུས་ཆེན་དང་། སྤྱི་ཟླ་7པའི་ཚེས་6ཉིན་ཏེ་སྐུ་ཡི་འཁྲུངས་སྐར་བཅས་ཀྱི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་དང་འབྲེལ་ནས་དམིགས་བསལ་གྱི་འགྲེམས་སྟོན་ལམ་ནས་ཉིན་མོ་དེ་དག་སྲུང་བརྩི་ཞུ་རྒྱུ་ཡིན་འདུག། ཡང་ས་ག་ཟླ་བ་དང་སྟབས་བསྟུན་སོག་པོའི་གཞུང་གིས་རྒྱ་གར་དབུས་གཞུང་ལ་རེ་སྐུལ་ཞུས་པ་བཞིན་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་ཡོངས་འགྲེམས་སྟོན་ཁང་ནང་ཡོད་པའི་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་དེ་བཞིན་རིང་མིན་སོག་པོའི་ནང་གདན་ཞུ་གནང་རྒྱུ་ཐག་གཅོད་བྱུང་འདུག་པ་དང་། རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་འདི་ནི་ལོ་རྒྱུས་རང་བཞིན་ཅན་ཞིག་ཡིན་པ་འགྲེལ་བརྗོད་གནང་བྱུང་། གཞན་ཡང་ད་རེས་འགྲེམས་སྟོན་དབུ་འབྱེད་མཛད་སྒོའི་ཐོག་སོག་ཡུལ་ནང་པ་ཡོངས་ཀྱི་དབུ་ཁྲིད་ཁམ་བུ་ནུ་མུན་ཁཱན་ཆེད་ཕེབས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སོག་ཡུལ་མི་མང་བར་གྱི་འབྲེལ་ལམ་སྐོར་གསུང་བཤད་གནང་འདུག་པ་མ་ཟད། རྒྱ་གར་དང་ཨ་རིའི་གཞུང་ཚབ་ཁང་གི་གནད་ཡོད་མི་སྣ་དང་ཤེས་ཡོན་པ། སྒྱུ་རྩལ་བ། གསར་འགོད་པ་སོགས་མཉམ་ཞུགས་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་ཡིན། རྔ་བ་སྣང་ཞིག་དགོན་པའི་གྲྭ་རིན་ཆེན་ཚུལ་ཁྲིམས་ལགས་སུ་བཙོན་འཇུག་ཁྲིམས་ཐག་བཅད་ནས་ལོ་གཅིག་ལྷག་འགྲོ་བཞིན་ཡོད་ཀྱང་། ད་དུང་ཡང་ཁོང་གི་ནང་མིར་ཐུག་འཕྲད་བྱེད་བཅུག་མེད་པ་དང་། འབྲེལ་ཡོད་བརྒྱུད་ཁོང་གི་འཕྲོད་བསྟེན་གནས་བབ་བདེ་ཐང་ཡིན་པ་གོ་ཐོས་ཙམ་བྱུང་ཡོད་ཀྱང་། ཁོང་ངལ་རྩོལ་ལས་རིགས་ག་རེ་བཀོལ་བཞིན་ཡོད་པ་དང་། ནང་མིར། འབྲེལ་ཡོད་དཔོན་རིགས་ཚོའི་ཐུག་འཕྲད་ཀྱི་གོ་སྐབས་དང་ཆོག་མཆན་གང་ཡང་སྤྲད་ཀྱི་མེད་པ། བོད་དང་བཙན་བྱོལ་ནང་དུ་གནས་སྡོད་འབྲེལ་ཡོད་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། བོད་ནང་གི་གནས་ཚུལ་མཁོ་སྤྲོད་པ་གཅིག་གིས་གསུངས་ན། ད་ལྟའི་ཆར་རིན་ཆེན་ཚུལ་ཁྲིམས་ལགས་ཀྱི་སྐོར་གནས་ཚུལ་ཞིབ་ཕྲ་གང་ཡང་ཤེས་རྟོགས་མེད་པ་དང་། བཙོན་ཁང་གི་འབྲེལ་ཡོད་མི་སྣ་གཅིག་བརྒྱུད་ནས། ནང་མི་ཚོར་ཁོང་བདེ་ཐང་ཡིན་པ་དང་། ཟླ་བ་རེའི་ནང་ཁྱིམ་མི་ཚོར་སྐར་མ་10ཡི་རིང་ཁ་པར་ཐོག་སྐད་ཆ་བཤད་རྒྱུའི་ཆོག་མཆན་སྤྲད་ཡོད་པའི་སྐོར་བཤད་ཡོད་པ་འགྲེལ་བརྗོད་གནང་བྱུང་། གྲྭ་རིན་ཆེན་ཚུལ་ཁྲིམས་ལགས་སོགས་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་དང་སྤྱི་ཚོགས་ཟིང་འཁྲུག་སློང་བའི་ཉེས་མིང་འོག་འཛིན་བཟུང་བྱས་ཏེ། ལོ་གཉིས་ཙམ་ཉེས་མེད་བཀག་ཉར་བྱས་པའི་རྗེས། ཕྱི་ལོ་2021ཕྱི་ཟླ་3པའི་ཚེས་26ཉིན་ཁོང་ལ་ལོ་4དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། གྲྭ་རིན་ཆེན་ཚུལ་ཁྲིམས་ལགས་ནི་ཁ་ཤུལ་སྡེ་བའི་གཉེར་པ་ཚང་གི་ཞིང་པའི་ཁྱིམ་ཚང་དཀྱུས་མ་ཞིག་ཏུ་སྐྱེས་ཤིང་། ད་ལྟ་རང་ལོ་30ཡིན་པ་དང་། ཁོང་དགུང་ལོ་6ཙམ་ནས་རྔ་བ་ཡུལ་གྱི་བོན་དགོན་ཆེ་ཤོས་སྣང་ཞིག་དགོན་པར་ཆོས་ཞུགས་བྱས་ནས། སྔགས་ཀྱི་འཛིན་གྲྭ་ཐོན་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བོད་དོན་འཐབ་རྩོད་མུ་མཐུད་གནས་ཡོད་པའི་སྐོར། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཁོངས་སུ་འཚམས་གཟིགས་ཀྱིས་ས་གནས་བོད་མི་ཚོར་གསུང་བཤད་གནང་ཡོད་འདུག། རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཁོངས་ཀྱི་ནང་ཉིན་གསུམ་གྱི་མཛད་རིམ་མཐའ་མ་དེ། འདི་ཚེས་8ཉིན་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཁོངས་ཀྱི་མི་མང་ཚོགས་ཁང་གསར་པའི་ནང་། གཞིས་ཆགས་དེར་བོད་མི་སེར་སྐྱ་མི་མང་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་མཛད་བྱུས་དང་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་གསུང་བཤད་གནང་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་རིས་མེད་བསྟན་བདག་བླ་ཆེན་རྣམ་པའི་བཀའ་དྲིན་ལ་བརྟེན་ནས། བོད་དོན་འཐབ་རྩོད་མུ་མཐུད་གནས་ཡོད་དུས། མགོན་པོ་གང་ཉིད་ཀྱི་བཀའ་དྲིན་བསམ་ཤེས་དགོས་པ་གསུངས་གནང་སོང་། འདུག་བྱས་གང་ལྟར་རྒྱལ་བ་རིན་པོ་ཆེ་སྐུ་རྐྱང་གིས་སྐུ་ལས་བསྐྱོན། ང་ཚོ་གཞིས་ཆགས་ནང་བསྡད་མཁན་མི་ཚོ་ཡིན་པ་ཡིན་ནའི་ག་དུས་ཡིན་ནའི་སོ་སོ་སོའི་གི་འཚོ་བ་འདང་དང་མ་འདང་དང་། ཞིང་ཁ་ཡག་པོ་སྐྱེས་དང་མ་སྐྱེས་དང་། སུ་ཊར་ཚོང་ཡག་པོ་བྱུང་དང་མ་བྱུང་དེ་འདྲའི་རྐྱང་རྐྱང་བྱས་པའི་མགོ་འཐོམས་བསྡད་པའི་སྐབས་དེར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་ག་བ་ག་ས་ལ་ཡང་ཕྱག་གཉིས་ཐལ་མོ་སྦྱར་ནས་སྐོར་ར་བསྐྱོན་ནས། ཨ་ནི་ད་བོད་དོན་ཐོག་ལ་ཡང་སྐུ་ལས་བསྐྱོན། ཐོག་མ་ཐོག་མ་དེ་བ་ཡུ་རོབ་ཕེབས་པའི་སྐབས་དེ་བ་རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་སྐོར་ཚིག་གཅིག་བཀའ་གནང་མེད་གསུངས་འདུག་ག་དུས་ནས་ཆོས་ཕྱོགས་རང་གི་ཐོག་ནས་ཅིག་ཡ་རབས་བཟང་སྤྱོད་དང་། དེ་ཚོའི་བྱམས་སྙིང་རྗེ་འདི་སྐོར་ལ་བཀའ་སློབ་གནང་བྱས། ཨ་ནི་རིམ་པས་རིམ་པས་ཨ་ནི་ཕྱི་རྒྱལ་མི་ཚོ་ནང་ཆོས་དོ་སྣང་འདྲ་པོ་ཞིག་སླེབས། ནང་ཆོས་དོ་སྣང་སླེབས་པའི་བརྒྱུད་ནས་ཨ་ནི་བོད་པའི་ཆབ་སྲིད་ཀྱི་གནད་དོན་ལ་མགོ་ཚོས་བྱས། ཨ་ནི་རྒྱབ་སྐྱོར་བྱེད་ཡག་གི་རིམ་པ་འདྲ་པོ་འདི་འདུག་ཕྱིན་ཕྱིན་ཡོད་དུས། འདི་རྒྱལ་བ་རིན་པོ་ཆེས་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་ཚོ་ཡིན་པ་ཡིན་ནའི་དངོས་གནས་དྲང་གནས་སྐུ་ལས་མང་པོ་བསྐྱོན་ཡོད་རེད། ཆོས་ཚོགས་མང་པོ་ཅིག་བཙུགས་ཡོད་རེད། ཆོས་ཚོགས་འདི་ཚོའི་བརྒྱུད་ནས་བོད་དོན་གྱི་ཐོག་ལ་ཡང་གོ་རྟོགས་ཕན་ཐོགས་འདི་ཚོ་ཆེན་པོ་བྱུང་ཡོད་རེད། འོ་འདུག་སེ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བསམ་ཤེས་དེ་དུས་ནམ་ཡང་བརྗེད་རུང་གི་མ་རེད་ལ། ལྷག་པར་དུ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་འདི་ག་ཞིག་བསྐྱངས་པའི་གི་རྗེས་ལ་ཡང་། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་སྐུ་མདུན་ལ་མཚན་སྨད་ཞུ་མཁན་དེ་འདྲ་ཡོང་དུས་ཙམ་པ་ད་འདི་ཁྱི་ཐོས་མེད། ཡང་ཁོང་གིས་ད་ལྟའི་རྒྱ་ནག་གཞུང་གིས་བོད་ནང་བོད་པའི་ཆོས་དང་རིག་གཞུང་། སྐད་ཡིག་རྩ་མེད་བཟོ་རྒྱུའི་སྲིད་བྱུས་འཛིན་བཞིན་པ་དེ་ལམ་ལྷོང་ལྡན་པ་ཞིག་བྱུང་བ་ཡིན་ན། འབྱུང་འགྱུར་བོད་ལ་ཉེན་ཁ་ཆེན་པོ་ཆགས་རྒྱུ་ཡིན་པ་གསུངས་གནང་སོང་། བཀའ་གནང་བ་ནང་བཞིན་བྱས་ནས་ད་ད་ལྟ་ང་ཚོའི་གང་ལྟར་བོད་བརྒྱུད་ནང་བསྟན་གྱི་ལེགས་སྦྱར་ནང་ལ་ཡོད་བཞིན་པའི་གཞུང་ལུགས་ཡོངས་རྫོགས་ཨ་ནི་བོད་པའི་སྐད་ཡིག་ནང་ལ་ཡོད་བསྡད་པའི་གི་རྩ་ཆེན་པོའི་རིག་གཞུང་འདི་ད་སྲུང་སྐྱོབ་བྱས་ཏེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས། བོད་ནང་ལ་ཞི་ཅིན་ཕིང་གིས་གཞི་རིམ་སྔོན་འགྲོ་སློབ་གྲྭ་ནས་བྱས་ནས་ད་རྒྱ་སྐད་ནང་བསླབ་ཡ་འགོ་བཙུགས་ཚར་བ། བོད་པ་80%ཞིག་སྤུ་གུ་ཕ་མ་དང་ཐག་རིང་པོ་བྱས་བྱས། ཡང་མིན་ན་རྒྱ་ནག་ལ་ཕར་སློབ་གྲྭ་བཏང་ཡ་དང་། ཡང་མིན་ན་བོད་ནང་ལོགས་སློབ་གྲྭ་ཡིན་པ་ཡིན་ནའི་ཕ་མ་དང་ཐག་རིང་པོ་བྱས་ནས། སྔོན་མ་ཨ་མི་རི་ཀའི་མི་རིགས་ཚོས་སོ་སོའི་གདོད་མའི་མི་རིགས་བྱས་པ་ནང་བཞིན་དང་། ཁེ་ན་ཌ་དེ་ཚོས་ཀྱི་གདོད་མའི་མི་རིགས་བྱས་པ་ནང་བཞིན་བྱས་བྱས། ཨ་ནི་གདོད་མའི་མི་རིགས་ཚོ་ཚང་མ་ལོ་འགྱུར་བ་བཏང་ཡ། རྦད་དེ་མི་རིགས་ཀྱི་ངོ་བོ་ཁོ་རང་བསམ་བློ་ཁོ་རང་འགྱུར་བ་བཏང་ཡ་གི་འདུག་བྱས་ནས་བྱེད་བསྡད་ཡོད། ཕ་མ་དང་ཐག་རིང་པོ་ཆོད་དུས་ཙམ་པ་ཨ་ནི་གུང་ཁྲན་གྱིས་གང་ལབ་ལབ། སྐད་ཡིག་དེ་རྒྱ་སྐད་མ་གཏོགས་ཞིག་བྱས། བསམ་བློ་བཏང་སྟངས་དེ་རྒྱ་མིའི་བསམ་བློ་བཏང་སྟངས་མ་གཏོགས་ཞིག་མེད་པ་ཞིག་བཟོ་ཡ་གི་འཆར་གཞི་ཅིག་གཏིང་ནག་པོ་ཞིག་ད་ལྟ་བསྒྲིགས་བསྡད་ཡོད། འདི་ལམ་ལྷོང་ཕྱིན་པ་ཡིན་ན་འབྱུང་འགྱུར་ལོ་15 20ནང་ལོགས་ང་ཚོ་བོད་ལ་དཀའ་ངལ་ཆེན་པོ་ཆགས་ཡོད་པ་ནི་ཉག་གཅིག་བོད་སྐད་ཚད་ལྡན་ཅིག་རྒྱབ་ཐུབ་མ་ཐུབ་གནས་སྟངས་དང་། ད་ལྟའི་དུས་ཚོད་ལ་བོད་སྐད་ཤེས་ཀྱི་ཡོད་པ་ཡིན་ནའི་ལས་ཀ་རག་ཡ་དཀའ་ངལ། གཞན་ཡང་སྐབས་15པའི་བཀའ་ཤག་གིས་དོན་ལྡན་གླིང་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་དམིགས་བསལ་བསྐོ་གཞག་གནང་བ་དེ་གཞིས་ཁོངས་དེའི་བུད་མེད་སྤྱི་སྒེར་ཚོགས་སྡེ་ཁག་ནས་ཁོང་གི་ལས་དུས་ཕར་འགྱངས་གནང་བའི་རེ་སྐུལ་ཞུས་པ་དེ་སྲིད་སྐྱོང་མཆོག་ནས་ཁྲིམས་སྒྲིག་ཁག་གཞིར་བཟུང་གིས་ཐག་གཅོད་གནང་རྒྱུ་ཡིན་པ་གསུངས་གནང་སོང་། ཁྲིམས་དང་སྒྲིག་གཞི་གི་ངོས་ནས་ང་ཚོ་མཐུན་རྐྱེན་ག་རེ་ཡོད་པ་ཡིན་ནའི་དེ་གཞིར་བཟུང་གིས་ང་ཚོ་བྱེད་ཐུབ་ཀྱི་རེད། ཁྲིམས་དང་སྒྲིག་གཞི་གི་ཆ་རྐྱེན་ངོས་ལ་མེད་པ་ང་ཚོ་བྱེད་ཐུབ་མ་རེད། གཅིག་དེ་རེད། གཉིས་ནས་གང་ཟག་ཁོ་རང་རང་ནས་འདོད་པ་དགོས་རེད་མ་གཏོགས་ཞིག་ང་ད་དེའི་སྔོན་ནས་ཡང་ཁོ་རང་ད་འདོད་ཞུ་བའི་འདོད་པ་ཡོད་དང་མེད་དང་དེ་ཚོ་སྐད་ཆ་མ་བྱུང་། དེ་ཟླ་ཉིན་ང་ཚོ་དཀའ་ངལ་འཕྲད་པའི་སྐབས་དེར་ལོ་གཅིག་འདུག་བཞིན་ཕར་འགྱངས་བྱས། དེ་ཡང་ཁོ་ཁྲིམས་དང་སྒྲིག་གཞི་གི་དགོངས་དོན་བྱས་ནས་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གིས་དེ་མ་ཡིན་པའི་གི་བཀོད་པ་ཡིན་ན་དེ་ཁྱེད་རང་ཚོ་ལ་ས་གནས་ལ་ཕན་ཐོགས་ཀྱི་ཡོད་དེ། ང་ཚོ་སྒྲིག་འཛུགས་འདི་ཡང་ཁྲིམས་དང་སྒྲིག་གཞི་ཅིག་མ་བརྩིས་པ་བྱས་བྱས་གཏོར་བཤིག་བཏང་བ་ཡིན་ན་འགྲིག་གི་མ་རེད་དེ། དེ་ཡིན་དུས་ད་ད་ལྟའི་རིང་ལ་ཆ་བཞག་གི་ཡིན་ན་ཁོ་རང་ཡང་བསྐྱར་ལོ་གཅིག་ཞུ་ཡ་གི་ད་ལྟའི་རིང་ལ་རེད་ད། ཁོ་རང་རང་གི་ཆ་བཞག་ན་ད་ལྟའི་རིང་ལ་ལོ་གཅིག་ཡིན་ཟེར་ནས་གཞུང་དབང་ག་རེ་བྱས་པ་འདུག་ང་ཚོ་ལྟ་གི་ལྟ་གི་བྱས་རེད། དེ་འདྲ་ཞུ་ཡ་གི་འདོད་པ་འདུག་དེ་ཡིན་དུས་ང་ཚོ་ཡར་བཀའ་ཤག་ལ་ཕྱིན་བྱས་ཁྲིམས་སྒྲིག་གཞིར་བཟུང་བྱས་ནས་ཐག་གཅོད་བྱས་ཨ་ནི་བསྐོ་བཞག་བྱས་ཡ་གི་ལམ་ཁ་ཅིག་ཐོན་མདོག་ཁ་པོ་རེད་བསམ་གྱི་འདུག་དེ་མིན་སྲིད་སྐྱོང་མཆོག་ནས་བཙན་བྱོལ་བོད་མིའི་བདེ་སྡུག་ལྟ་སྐྱོང་གནང་རྒྱུ་སོགས་ཀྱི་སྐོར་གསུང་བཤད་གནང་བ་མ་ཟད། ད་དུང་མང་ཚོགས་ཀྱིས་དོགས་འདྲི་ཞུས་པ་ཁག་ལ་བཀའ་ལན་གནང་སོང་ལ། སྐབས་དེར་ཚོགས་ཞུགས་པ་ཁག་ཅིག་ལ་སྲིད་སྐྱོང་གི་བཀའ་མོལ་གསན་པའི་རྗེས་དགོངས་ཚུལ་ཇི་བྱུང་བཀའ་འདྲི་ཞུས་སྐབས། ཨ་ནི་སྐུ་ངོ་བཀའ་སློབ་དེ་རྗེས་དེ་དཔེ་མ་སྲིད་ཀྱི་ཡག་པོ་གནང་སོང་། དེ་ནས་ད་ལྟ་བོད་རྒྱ་འབྲེལ་མོལ་རེད། བོད་བསྟན་པ་ཆབ་སྲིད་རེད། ཨ་ནི་ཅེས་རྒྱལ་བའི་སྐུ་ཡི་སྲུང་བྱ་རེད། གང་ས་ཅི་ཐད་ནས་དཔེ་མ་སྲིད་ཀྱི་བཀའ་མོལ་ཡག་པོ་གནང་སོང་། དམིགས་བསལ་གྱི་ཁ་སང་མ་གི་བལ་ཡུལ་དགོན་པ་ལ་ཕེབས་དུས་ཙང་ནས་ཁོང་གིས་དེ་གསུངས་སོང་། ཁྱེད་རང་ཚོ་མི་མང་ཚང་མ་བློ་ལྷོད་ལྷོད་བྱས་ནས་བཞུགས། གང་ཅི་གི་ཁོང་གི་ཕྱག་ལས་ཚང་མ་གང་ཡོང་ཅི་ཡོང་ཡག་པོ་བྱེད་ཀྱི་ཡིན་གསུངས་སོང་། དེ་གི་མི་མང་ཚང་མ་དཔེ་མ་སྲིད་ཀྱི་བློ་བདེ་བོ་དགའ་བོ་བྱུང་ལ། ད་ལན་ཐེངས་དང་པོ་མཇལ་སོང་། ཁོ་རང་མ་མཇལ་སྔོན་ནས་ང་ཁོ་རང་ལ་དཔེ་མི་སྲིད་ཡིད་ཆེས་དང་དད་པ་ཆ་ཚང་ཡོད། ཁོ་རང་གི་ལྷག་བསམ་དང་དྲང་བདེན་དང་སྐུ་ལས་སྐྱོན་སྟངས་དང་ལོ་ད་མི་ཚེ་གང་ཚང་གཞུང་ལ་སྐུ་ལས་སྐྱོན་བྱེད་མཁན་དེ་གི་ ཉམས་མྱོང་དང་གང་གི་ཐོག་ནས་ན་དཔེ་མི་སྲིད་ཀྱི་ཡིད་ཆེས་གཙང་མ་ཡོད། ཨ་ནི་བོད་ཀྱི་བདེན་མཐའ་གསལ་ཐུབ་པའི་སྨོན་ལམ་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་དོན་ལྡན་གླིང་གཞིས་ཁོངས་ཀྱི་རྒན་གསོ་ཁང་བསྐྱར་གསོ་གནང་བ་དེ་དབུ་འབྱེད་གནང་བ་དང་སྦྲགས། གཟིགས་སྐོར་གནང་བ་མ་ཟད། ད་དུང་གཞིས་ཆགས་དེའི་མགྲོན་ཁང་དང་། མི་མང་ཚོགས་ཁང་གསར་རྒྱག་ལེགས་གྲུབ་ཟིན་པའི་དབུ་འབྱེད་གནང་མཚམས་སུ། མི་མང་ཚོགས་ཆེན་ཐོག་གསུང་བཤད་གནང་སོང་ལ། ད་ལན་སྲིད་སྐྱོང་མཆོག་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཁོངས་ཀྱི་ནང་ཉིན་གསུམ་གྱི་འཚམས་གཟིགས་མཛད་རིམ་ཁག་གྲུབ་སྟེ། འདི་ཚེས་8་ཉིན་གྱི་ཕྱི་དྲོ་གཞིས་ཁོངས་དེ་ནས་ཕེབས་ཐོན་གྱིས། ལྷོ་ཕྱོགས་མཱི་སུར་གྲོང་ཁྱེར་དུ་བོད་རིགས་སློབ་མ་རྣམས་ཐུག་འཕྲད་ཀྱིས་གསུང་བཤད་གནང་བའི་རྗེས་མོན་གྷོ་འདོད་རྒུ་གླིང་དུ་ཕེབས་ཐོན་གྱིས་གཞིས་ཁོངས་དེའི་ནང་འདི་ཚེས་12་བར་འཚམས་གཟིགས་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྐྱབས་རྗེ་དགའ་ལྡན་ཁྲི་ཟུར་རི་རྫོང་སྲས་སྤྲུལ་རྗེ་བཙུན་ཐུབ་བསྟན་ཉི་མ་ལུང་རྟོགས་བསྟན་འཛིན་ནོར་བུ་དཔལ་བཟང་པོ་མཆོག་དགུང་གྲངས་96་ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་ཞུས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་7་ཉིན་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་པར་ལ་དྭགས་ནུབ་ར་བསམ་གཏན་གླིང་གི་དགོན། ཀླུ་འཁྱིལ་དགོན། དཔེ་ཐུབ་དགོན་དང་རི་རྫོང་དགོན་པ་དེ་ཉིད་ཀྱི་གྲྭ་པ་རྣམས་དང་ཉེ་འཁོར་གྱི་ཡུལ་མི་བཅས་ཚང་མ་འཛོམས་འདུག་སྐྱབས་རྗེ་དགའ་ལྡན་ཁྲི་ཟུར་རི་རྫོང་སྲས་སྤྲུལ་རྗེ་བཙུན་ཐུབ་བསྟན་ཉི་མ་ལུང་རྟོགས་བསྟན་འཛིན་ནོར་བུ་དཔལ་བཟང་པོ་མཆོག་ནི་ལ་དྭགས་མང་སྤྲོ་ཡུལ་གྱི་མཁར་དུ་རབ་བྱུང་16་པའི་མེ་མོ་ཡོས་ཡི་ལོར་བོད་ཟླ་4་པའི་ཚེས་8་ཕྱི་ལོ་1927་ལོར་མེས་དབོན་བཙན་པོའི་གདུང་རྒྱུད་རིགས་ཕུན་སུམ་ཚོགས་པ་ཡབ་རྒྱལ་པོ་ཕུན་ཚོགས་རྣམ་རྒྱལ་དང་ཡུམ་ཚེ་རིང་ལྷ་སྒྲོན་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་དང་། ཕྱི་ལོ་1945་ལོར་ཐོག་མའི་རིག་གནས་སློབ་པའི་དགེ་རྒན་དཀའ་ཆེན་ཡེ་ཤེས་དོན་གྲུབ་ལྷན་དུ་བོད་དུ་སློབ་གཉེར་ལ་ཕེབས་ནས་བོད་ས་རྒྱ་དམར་ལག་ཏུ་ཤོར་བའི་རྗེས་རྒྱ་གར་ས་ཐོག་ཌལ་ཧོ་སིའི་ས་གནས་སུ་གདན་གསུམ་མཁས་མང་འཛོམས་པའི་དབུས་སུ་དགེ་བའི་བཤེས་གཉེན་རྒྱལ་རོང་མཁན་ཟུར་རིན་པོ་ཆེ་རྗེ་བཙུན་འཇམ་དཔལ་བསམ་འཕེལ་མཆོག་ནས་སྐུལ་མ་གནང་སྟེ་ལོ་གཅིག་ལྷག་ཙམ་རིང་དུས་ཚོད་ཀྱི་རྩོད་སྦྱང་གནང་སྟེ་ཕྱི་ལོ་1972་ལོར་དགེ་བཤེས་ལྷ་རམས་པ་འཕར་མའི་མཚན་རྟགས་བཞེས། དེ་ནས་དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ་སྒྲིག་ཞུགས་གནང་སྟེ་རྒྱུད་སྨད་མཁན་རིན་པོ་ཆེའི་དྲུང་ནས་འགྲེལ་པ་བཞི་སྦྲགས་སོགས་ཀྱི་སྔགས་ཀྱི་འཆད་ཉན་ཚུལ་བཞིན་དུ་མཛད་ནས་ལོ་གཉིས་རིང་རྒྱུད་པའི་ཆོས་ཐོག་ཆ་ཚང་བསྐོར་ནས་མཁས་པའི་ཡང་རྩེར་སོན། ཕྱི་ལོ་1974་ལོར་རྒྱུད་པའི་དགེ་བསྐོས་མཛད། དེའི་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་བླ་མ་དབུ་མཛད་ཀྱི་ཕྱག་རྟགས་ཕེབས་ཏེ་བླ་མ་དབུ་མཛད་ལ་ལོ་གཅིག་དང་དེའི་རྗེས་ལོ་གསུམ་རིང་མཁན་པོ་གནང་སྟེ་གྲྭ་ཚང་རིན་པོ་ཆེའི་སྒྲིག་ལམ་ཚུལ་བཞིན་དུ་སྐྱོང་བར་མཛད་དེ་སྔར་སྲོལ་བཟང་པོ་མ་ཉམས་པར་མཚན་ཉིད་སློབ་གཉེར་གྱི་རྩོད་སྦྱངས་ཏེ་སྲོལ་གསར་དུ་བཏོད་དེ་བསྟན་པའི་མིག་རྒྱན་དུ་གྱུར་པར་མཛད་ནས་1984་ལོར་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་མཁན་པོར་ཕྱག་རྟགས་གནང་། དེའི་རྗེས་ལ་དྭགས་ལྡུམ་ར་བསམ་གཏན་གླིང་དུ་ལོ་གསུམ་ལྷག་ཙམ་རིང་འཇིགས་བྱེད་ལྷ་13་མའི་བསྙེན་ཆེན་དུ་བཞུགས། ཕྱི་ལོ་1995་ལོར་རིན་པོ་ཆེ་མཆོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་རྩེ་ཆོས་རྗེར་བསྐོ་གཞག་ཕྱག་རྟགས་ཕེབས་ནས་ཕྱི་ལོ་2009་བར་ལོ་14་རིང་རིན་པོ་ཆེ་མཆོག་བྱང་རྩེ་ཆོས་རྗེ་ཐུགས་འགན་བཞེས་ཏེ་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་སྒོ་ནས་རྣམ་པར་ཐར་པ་བསྐྱངས་པར་མཛད། ཕྱི་ལོ་2009་ཡི་ཕྱི་ཟླ་11་ཚེས་18་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྡ་སར་ཕེབས་དགོས་པའི་བཀའ་ཕེབས་ཏེ་དགའ་ལྡན་ཁྲི་ཐོག་102་པའི་ཕྱག་རྟགས་ཕེབས་ནས་ཕྱི་ཚེས་26་ཉིན་རྡ་ས་ནོར་བུ་གླིང་གར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་དགའ་ལྡན་ཁྲི་པའི་རྟེན་འབྲེལ་མཛད་སྒོ་གཟབ་རྒྱས་བརྩིས། རི་རྫོང་དགོན་པའི་བླ་མ་སྔགས་རམས་པ་རྒན་ཐུབ་བསྟན་ཚུལ་ཁྲིམས་ལགས་ཀྱིས་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩིའི་ཉིན་མོ་དང་འབྲེལ་འདི་ག་རླུང་འཕྲིན་ཁང་ལ། ན་ནིང་བསྡད་པ་ཡིན་ན་ད་ལྟ་དམིགས་བསལ་གྱི་རིན་པོ་ཆེ་གི་དེ་འཁྲུངས་སྐར་ལ་དེ་འདྲའི་གཟབ་གྲ་སྒྲིག་དང་དེ་འདྲའི་བྱེད་ཡ་དང་ནི་འདི་བྱས་ན་འཁྲབ་སྟོན་དང་མི་དེ་འདྲའི་འཛོམས་ཡ་དང་དེ་འདྲའི་གོ་སྐབས་ཅིག་ཡོད་མ་རེད། ང་ཚོ་ཧ་གོ་རེད། ག་བ་ག་ས་ནས་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་དེ་ར། ནི་ད་ལོ་ཚོད་དེ་ལ་ང་ཚོ་དེ་འདྲའི་ད་གྲ་རྒྱ་ཆེན་པོ་དེ་འདྲའི་མ་བྱས། ད་སོ་སོ་གང་འཇོན་པ་གང་དཔག་པ་ཅིག་ད་དགོན་པ་གི་ཐོག་ནས་དེ་འདྲའི་ཅིག་བྱེད་དགོས་རེད་ལགས་སོ། ནི་དེ་རིང་ང་ཚོ་འཁྲུངས་སྐར་གྱི་ཆེད་དུ་ད་ང་ཚོ་ད་ལྟ་དགོན་པ་གི་ཐག་ཉེ་ས་དེ་བ་ནས་ད་ཡུལ་མི་དང་དེ་ཚོ་ཡི་ད་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་དང་ཨེ་ནི་དེ་བ་ལ་གཞས་སྣ་འཁྲབ་སྟོན་དང་དེ་འདྲའི་ཨེ་ནི་ཞལ་ལག་དང་དེ་འདྲའི་གི་དགོན་པ་ཁོ་རང་དགོན་པ་དང་ད་ལྟ་བརྟན་བཞུགས་ཚོགས་པ་ལ་ནི་ཁོ་རང་ཚོ་གི་གྲ་སྒྲིག་བྱས་ནས་དེ་རིང་ཉིན་མོ་དེ་དེ་འདྲ་རེད། སྐྱབས་རྗེ་དགའ་ལྡན་ཁྲི་ཟུར་རི་རྫོང་སྲས་སྤྲུལ་རྗེ་བཙུན་ཐུབ་བསྟན་ཉི་མ་ལུང་རྟོགས་བསྟན་འཛིན་ནོར་བུ་དཔལ་བཟང་པོ་མཆོག་བཞུགས་སའི་ལ་དྭགས་རི་རྫོང་དགོན་པ་ཐོག་མར་རྗེ་བླ་མ་ཚུལ་ཁྲིམས་ཉི་མ་ཡིས་ཕྱག་བཏབ་ཚུལ་ནི། ཁོང་ལྕམ་དང་སྲས་ཚུད་པའི་ནང་མི་ལྷན་མི་སྐྱའི་འཚོ་བ་སྐྱེལ་བའི་དུས་འཇིག་རྟེན་མི་ཆོས་སྤངས་ནས་ཁོང་དགེ་འདུན་པ་དང་ཁོང་གི་སྐུ་ཟླ་བཙུན་མ་བསྒྱུར་གནང་ཡོད་པ་དང་། ད་ལྟའི་སྐྱབས་རྗེ་དགའ་ལྡན་ཁྲི་ཟུར་རི་རྫོང་སྲས་སྤྲུལ་རྗེ་བཙུན་ཐུབ་བསྟན་ཉི་མ་ལུང་རྟོགས་བསྟན་འཛིན་ནོར་བུ་དཔལ་བཟང་པོ་མཆོག་སྲས་སྤྲུལ་སྐུ་ཕྲེང་གསུམ་པ་དེ་ཆགས་ཡོད་པ་མ་ཟད། རིན་པོ་ཆེ་མཆོག་ལ་དྭགས་མང་ཡུལ་ལྗོངས་ཀྱི་ལོ་རྒྱུས་ནང་བླ་མ་འཇམ་མགོན་དགྱེས་པའི་རྒྱལ་ཚབ་དགའ་ལྡན་ཁྲི་པ་ཐོག་མ་དེ་ཆགས་ཡོད། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་དུག་རྫས་མཁའ་རླུང་སོགས་འགོག་ཐབས་སུ་ལས་འཆར་མ་སྤེལ་བར་འདི་མུར་གནས་པ་ཡིན་ན། མ་འོངས་པར་བོད་ཀྱི་མངའ་ཁུལ་དུ་གངས་རིའི་འཁྱགས་རོམ་ཆ་ཤས་གསུམ་ཙམ་བཞུར་རྒྱུ་ཡིན་པའི་ཉེན་ཁ་ཡོད་པ། རྒྱལ་སྤྱིའི་རི་བོ་ཡར་རྒྱས་བསྟི་གནས་ཁང་ཞེས་པས་ལོ་འཁོར་སྙན་ཐོ་ཞིག་བཏོན་པའི་ནང་བཀོད་ཡོད་པ་དང་། བོད་ནང་གི་བོད་མི་ཚོས་རྒྱ་ནག་གུང་ཁྲན་སྲིད་གཞུང་ནས་བོད་མིའི་ཁོར་ཡུག་དང་རང་བྱུང་གཏེར་ཁ་སོགས་གང་བྱུང་བེད་མེད་ལོངས་སྤྱོད་བྱས་པའི་གནད་དོན་ཐད་ངོ་རྒོལ་མུ་མཐུད་ནས་བྱེད་བཞིན་ཡོད་པ། ANI གསར་སྤེལ་ཁང་གིས་ལུང་འདྲེན་གནས་ཚུལ་སྤེལ་འདུག། སྤྱིར་བོད་ནང་ནས་ཆད་པའི་ཆུ་བོ་ཡར་ཀླུང་གཙང་པོ་དང་ཆུ་མོ་གངྒཱ། མེ་ཀོང་སོགས་ཀྱི་ཆུ་འགོ་བོད་ལ་ཐུག་ཡོད་པར་བརྟེན། རྒྱ་གར་གཙོ་བོར་གྱུར་པའི་ཨེ་ཤེ་ཡའི་མི་འབོར་ཐེར་འབུམ་གཅིག་དང་ཕྱེད་ཀ་ཙམ་གྱི་འཐུང་ཆུའི་དཀའ་ངལ་སེལ་གྱི་ཡོད་ཀྱང་། གལ་སྲིད་བོད་ནང་གི་གཙང་ཆུ་དང་གངས་རིའི་སྲུང་སྐྱོབ་ཀྱི་ལས་འཆར་ཡག་པོ་ཞིག་མ་བཟོས་པ་ཡིན་ན། བོད་ཙམ་མ་ཡིན་པར་གཤམ་འོག་གི་རྒྱལ་ཁབ་དེ་དག་ལ་ཡང་རང་བཞིན་གྱི་དཀའ་ངལ་འཕར་མ་ཞིག་འཕྲད་རྒྱུ་ངེས་པ་ཡིན་པ་ཆེད་ལས་མི་སྣ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། བུད་མེད་རྒྱལ་མཚན་ཞུ་བས་དེ་སྔ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པ་ཡིན་ན། བོད་དུ་སྔ་མོ་རང་བྱུང་ཁོར་ཡུག་ཧ་ཅང་སྲ་བརྟན་ཡིན་པས། ཡུན་རིང་ནས་གནས་ཏེ་ཆུ་དང་རླུང་གི་དཀའ་ངལ་ཕལ་ཆེར་འཕྲད་མྱོང་མེད་པ་ཞིག་ཡིན་ཡང་། རྒྱ་ནག་གིས་རང་བྱུང་གཏེར་ཁ་སྔོག་འདོན་དང་དེ་བཞིན་གཏེར་དངོས་རྣམས་ཚད་ལས་བརྒལ་བ་བསྔོགས་ཏེ་བེད་མེད་ལོངས་སྤྱོད་བྱས་པའི་རྐྱེན་གྱིས་ཆུ་དང་རླུང་ལ་འབག་བཙོག་བཟོས་པ་འདིས། རི་ཀླུང་ཙམ་མ་ཟད་དུད་འགྲོ་སེམས་ཅན་མང་པོ་ཞིག་རྩ་སྟོངས་ཕྱིན་པའི་རྒྱུར་གྱུར་པ་དང་། བོད་མིའི་འབྲོག་པ་རྣམས་རྒྱ་ནག་གཞུང་གི་སྲིད་བྱུས་འོག་བཙན་ཤེད་ཐོག་ནས་གནས་སྤོ་བྱེད་བཅུག་སྟེ། འབྲོག་པའི་འཚོ་བར་དོ་ཕོག་གཏོང་བཞིན་པའི་བརྒྱུད་བོད་ཀྱི་སྣོད་བཅུད་ལ་བརྡབ་གསིག་བཏང་གི་ཡོད་པ་ཡང་འགྲེལ་བརྗོད་གནང་ཡོད་པ་རེད། ཕྱི་ཟླ་དྲུག་པའི་ཚེས་5་ཉིན་མོ་འདི་ནི་འཛམ་གླིང་ཁོར་ཡུག་གི་ཉིན་མོ་འཁེལ་གྱི་ཡོད་པ་ལྟར། བོད་ཀྱི་དབུས་བུད་མེད་ལྷན་ཚོགས་ཀྱི་གཙོ་སྐྱོང་འོག་ས་གནས་བོད་མི་རྣམས་ཀྱིས། ཡུལ་དུས་གནས་བབ་ལ་གཞིགས་པའི་ཁོར་ཡུག་གཙང་བཟོ་དང་རྩི་ཤིང་དང་མེ་ཏོག་རིགས་འདྲ་མིན་འདེབས་འཛུགས་ཀྱི་ལས་འགུལ་སྤེལ་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་5འི་ཉིན་སྒང་ཏོག་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་ཐོག་ཅན་མ་རི་སེར་བྱེས་འགྲོ་ཕན་གླིང་དགོན་པ་དང་བོད་ལྭ་གསོལ་སའི་གཡས་གཡོན་དུ་ས་གནས་བུད་མེད་ཚོགས་གཙོས་དབུས་པའི་རྒྱུན་ལས་ཚོགས་མི་རྣམས་ནས་ཁོར་ཡུག་གཙང་བཟོ་དང་རྩི་ཤིང་དང་མེ་ཏོག་རིགས་150་ལྷག་འདེབས་འཛུགས་གནང་ནས། འཛམ་གླིང་ཁོར་ཡུག་གི་ཉིན་མོ་སྲུང་བརྩི་ཞུས་ཡོད་པ་དང་ཆབས་ཅིག་ས་གནས་མང་ཚོགས་ལ་ཁོར་ཡུག་སྲུང་སྐྱོབ་ཀྱི་གལ་གནད་དང་ཁྱིམ་ཚང་ནང་གང་ཐུབ་ཀྱིས་ཁོར་ཡུག་ལ་གནོད་པའི་འགྱིག་ཤོག་རིགས་བེད་སྤྱོད་མ་གནང་རྒྱུའི་གོ་རྟོགས་དང་གསལ་བསྒྲགས་གནང་ཡོད་པ་རེད་འདུག། ད་རང་ཞོགས་པ་ང་ཚོ་ཆུ་ཚོད་8་པ་ནས་ང་ཚོ་འགོ་བཙུགས་ཡིན། བུད་མེད་ཚོགས་པ་རྣམས་ཨ་ནི་འདིར་ཡོང་ཨ་ནི་གཙང་མ་བཟོས་དེ་ཚོ་བཟོས་བྱས་ཨ་ནི་དེ་ཚོ་ད་མེ་ཏོག་དང་ཤིང་ཏོག་དང་སྤོ་ར་བསྡོམས་ནས་150་ལྷག་ལ་ང་ཚོས་བཏབ་བཞག་ཡོད། ཨ་ནི་དེའི་མཉམ་དུ་ཨ་ནི་ད་བཀྲག་ཤོག་དང་ག་རེ་ཟ་རེ་ཟོ་རེ་སྤོ་ར་དེ་བ་ཁོར་ཡུག་བཙོག་པ་བཟོ་མཁན་སྤོ་ར་ཨ་ནི་བེད་ཁོ་ར་དེ་ཚོ་གཙང་མ་བཟོས་ཨ་ནི་མི་མང་ལ་ཨེ་འདྲ་ཞུས་ཡོད། ད་དེ་ཚོ་ང་ཚོ་ནང་གི་ཨ་མ་གསུང་དང་ཨ་ནི་དེའི་ནང་ནས་བུད་མེད་ཚོགས་པ་ཨ་ནི་གལ་ཆེན་པོ་རེད་དོ། ད་ཚོགས་པ་ཅིག་གསུང་ཙང་ཨ་ནི་ཚང་མ་ལ་ཁྱབ་བསྒྲགས་བྱས་ཡིན། དེ་འདྲའི་པོ་ལི་ཐིན་ཚོ་ཡུས་མ་བཏང་རོགས་བྱས། ཨ་ནི་ཡུས་བཏང་པ་འདྲ་ཡིན་ནའི་ཡག་པོ་བྱས་ནས་ཨ་ནི་ཌིས་པོ་སི་བྱེད་རོགས་གྱིས། ཨ་ནི་དེ་ང་ཚོས་ལབ་བཞག་ཡོད་ཚང་མ་ལ། དེ་བཞིན་ཡང་ཁོང་ནས་མུ་མཐུད་གསུང་ཡག་ལ། ང་རང་ཚོའི་ཕ་ཡུལ་བོད་ལྟ་བུ་ཆ་མཚོན་ན་སྔོན་མ་བོད་ས་མ་ཤོར་གོང་བོད་ཀྱི་ཁོར་ཡུག་ཧ་ཅང་མཛེས་པོ་དང་ཕྱོགས་ཐམས་ཅད་གངས་རིས་བསྐོར་ནས་ཡོད་པ་དང་། ད་ཆ་རྒྱ་ནག་གཞུང་གིས་བོད་ནང་བཟོ་གྲྭ་མང་པོ་འཛུགས་པ་དང་གཙང་ཆུའི་ནང་དུག་རྫས་འདྲ་མིན་གཡུགས་པའི་རྐྱེན་གྱིས་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེན་ཐེབས་ཏེ་བོད་ཀྱི་གངས་རི་རྣམས་བཞུར་བ་དང་བོད་ཀྱི་གནམ་གཤིས་ལ་ཡང་འགྱུར་བ་ཆེན་པོ་ཕྱིན་ནས་ཁོར་ཡུག་ཐོག་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་དུས་ཚང་མས་ཁོར་ཡུག་སྲུང་སྐྱོབ་ཐོག་དོ་སྣང་གནང་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག། ད་ང་ཚོ་ད་ལྟ་སྲུང་སྐྱོབ་བྱེད་ཡ་ལྟེ་བ་དེ་ད་ད་རེས་འཛམ་བུ་གླིང་ལ་བེད་ཁོ་རང་པོ་ལུ་ཤན་དེ་ནས་མང་དྲགས། ཨ་ནི་དེའི་ཆེད་དུ་ཨ་ནི་ང་ཚོ་དེ་ཤིང་སྡོང་དང་ཚོ་བཏབ་སོང་ན་ཨ་ནི་ག་རེ་ཡིན་ནའི་མི་ལ་ཨོག་སི་ཇན་ར་ག་རེ་ཡིན་ནའི་དཔེ་ཡག་པོ་ཡོང་གི་རེད་བསམ་ནས་ད་ང་ཚོ་གི་ད་ལོ་ལས་འགུལ་ཡག་པོ་སྤེལ་བཞག་ཡོད། ང་ཚོ་ཐེངས་13་གི་བུད་མེད་ཚོགས་པ་རྣམས། ད་བོད་ལ་ཡིན་ནའི་ཨ་ནི་དེ་འདྲ་རང་རེད། ད་ད་རེས་རྒྱ་མི་གི་བེད་ཁོ་ར་ཁོར་ཡུག་པོ་ར་གཙང་བ་བཙོག་པ་བཟོས། ཆུ་དེ་ཚོ་སྐམ། དཔེ་མི་སྲིད་དཀའ་ངལ་འཕྲད་ཀྱི་ཡོད་རེད། ད་དེའི་ཆེད་དུ་འཛམ་བུ་གླིང་ཚང་མ་ལ་ཨ་ནི་ཁོར་ཡུག་སྲུང་སྐྱོབ་དེ་ཡག་པོ་གནང་རོགས་གནང་། དེ་གལ་ཆེན་པོ་རེད་ཤག་ད་ད་རེས་ས། དེ་བཞིན་འབྲས་ལྗོངས་མངའ་སྡེ་ལྟ་བུ་ཆ་མཚོན་ན་ཕྱི་ལོ་1998་ལོ་ནས་བཟུང་ད་བར་ཚོང་ཁང་ཁག་གི་ནང་འགྱིག་ཤོག་བེད་སྤྱོད་མཚམས་འཇོག་གནང་མཁན་གྱི་མངའ་སྡེ་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། ཕྱི་ལོ་2016་ལོར་འབྲས་ལྗོངས་མངའ་སྡེ་གཞུང་གི་གཞུང་འབྲེལ་མཛད་སྒོ་དང་གཞུང་གི་ལས་ཁུངས་ཁག་གི་ནང་འགྱིག་གིས་བཟོས་པའི་ཆུ་དམ་དང་སྡེར་མའི་རིགས་བེད་སྤྱོད་བྱ་རྒྱུ་མཚམས་འཇོག་བྱས་ཡོད་པ་མ་ཟད། འདི་ལོའི་སྤྱི་ཟླ་དང་པོ་ནས་བཟུང་མངའ་སྡེ་གཞུང་ཕྱོགས་ནས་ཁོར་ཡུག་དང་སྐྱེ་ཁམས་སྲུང་སྐྱོབ་ཆེད་དུ་ཚོང་ཁང་དང་ཟ་ཁང་ཁག་གི་ནང་འགྱིག་དམ་ནང་འཐུང་ཆུ་ཚོང་འགྲེམས་བྱེད་མི་ཆོག་པའི་ཁྲིམས་གཏན་འབེབས་གནང་ཡོད་པ་རེད། ཡང་འཛམ་གླིང་ཁོར་ཡུག་ཉིན་མོ་དང་སྟབས་བསྟུན་སྒང་ཏོག་གྲོང་སྡེ་ལས་ཁུངས་ཀྱི་གོ་སྒྲིག་ཐོག་མི་ཚོགས་མང་པོ་འཛོམས་སའི་ཁྲོམ་གཞུང་ཨེམ་ཇི་མརག་ཏུ་མང་ཚོགས་ལ་འགྱིག་ཤོག་གིས་བཟོས་པའི་ཅ་དངོས་རིགས་རྩ་བ་ནས་བེད་སྤྱོད་མ་གནང་རྒྱུའི་གོ་རྟོགས་སྤེལ་ཡོད་པ་རེད་འདུག། སྤྱིར་འཛམ་གླིང་ཁོར་ཡུག་སྲུང་སྐྱོབ་ཀྱི་ཉིན་མོ་དེ་བཞིན་སྤྱི་ཟླ་དྲུག་པའི་ཚེས་5འི་ཉིན་འཛམ་གླིང་ས་ཕྱོགས་གང་སར་སྲུང་བརྩི་ཞུ་སྲོལ་ཡོད་པ་དང་། སྲུང་བརྩི་དེ་ཐོག་མར་ཕྱི་ལོ་1972་ལོའི་ནང་དུ་འགོ་འཛུགས་བྱས་ནས་ད་བར་མུ་མཐུད་སྲུང་བརྩི་ཞུ་མུས་ཡིན་པ་རེད། ཉིན་མོ་དེར་འཛམ་གླིང་གི་ས་ཕྱོགས་གང་སར་གལ་ཆེ་དོན་ཆེར་བརྩིས་ཏེ་ཁོར་ཡུག་གཙང་བཟོ་དང་ཤིང་སྡོང་དང་རྩི་ཤིང་འདེབས་འཛུགས་སོགས་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ལས་འགུལ་རིགས་སྤེལ་ནས་སྲུང་བརྩི་ཞུ་བཞིན་ཡོད་པ་རེད། དེ་ཡང་གཙོ་བོ་འཛམ་གླིང་མི་མང་ཚོས་ཁོར་ཡུག་ལ་དོ་སྣང་དང་ཁོར་ཡུག་གི་གལ་གནད་སྐོར་ལ་ཤེས་རྟོགས་ཡོང་བའི་ཆེད་དུ་ཡིན་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གི་རྒྱལ་ཁབ་བདེ་འཇགས་ལྷན་ཁང་གིས་ཕྱི་ཟླ་དྲུག་པའི་ཚེས་7་ཉིན་བསྒྲགས་པའི་སྒྲིག་གཞི་གསར་བ་ཞིག་གི་ནང་། རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པའི་བྱ་སྤྱོད་རིགས་མཐོང་བ་དང་ཡང་ན་ཐོས་པ་ཡིན་ན། གོང་རིམ་ལ་ཡར་ཞུ་བྱེད་རྒྱུར་སྐུལ་སློང་བྱས་པ་སོགས། གཞུང་ལ་ཡར་ཞུ་རྩིས་སྤྲོད་བྱེད་མཁན་གྱི་མང་ཚོགས་རྣམས་ལ་རྒྱ་སྒོར་འབུམ་གཅིག་གི་བྱ་དགའ་སྤྲོད་རྒྱུ་ཡིན་པའི་ཁྱབ་བསྒྲགས་བྱས་འདུག། འདི་ནི་རྒྱ་ནག་གཞུང་གི་བདེ་འཇགས་ལས་ཁུངས་ཀྱིས་དམིགས་བསལ་བྱ་དགའི་འགུག་ཐབས་བྱས་པའི་ལས་དོན་ཐོག་མ་དེ་མ་ཡིན་ལ། 2017་ལོར་པེ་ཅིང་གྲོང་ཁྱེར་གྱི་གསང་ཉུལ་བའི་ཁུངས་སྣེ་ཁྲིད་མི་སྣ་ཤེས་རྟོགས་ཡོད་མཁན་རྣམས་ལ་རྒྱ་སྒོར་འབུམ་ལྔ་ཡི་བྱ་དགའ་སྤྲོད་མྱོང་ཡོད་པ་རེད། རྒྱལ་ཁབ་བདེ་འཇགས་ལྷན་ཁང་གི་གནས་ཚུལ་ངོ་བོ་དང་གལ་ཆེ་ཆུང་ལ་གཞིགས་ནས་གཟེངས་རྟགས་ཡི་གེ་དང་དངུལ་གྱི་བྱ་དགའ་སྤྲོད་རྒྱུ་དང་། བྱས་རྗེས་ཆེ་ཆུང་ལྟར་རིམ་པ་བཞི་རུ་དབྱེ་ནས་ཉུང་མཐར་རྒྱ་ནག་གི་སྒོར་མོ་ཁྲི་གཅིག་དང་མང་ཤོས་སུ་རྒྱ་སྒོར་འབུམ་གཅིག་བྱ་དགའ་ཡོད་ཅེས་བཀོད་འདུག། རྒྱ་ནག་རྒྱལ་ཁབ་བདེ་འཇགས་ལྷན་ཁང་གི་འབྲེལ་ཡོད་མི་སྣས་གསར་འགོད་པ་ཚོའི་དྲི་བར་ལན་འདེབས་བྱེད་པའི་སྐབས། རྒྱ་ནག་གི་བདེ་འཇགས་ཀྱི་གནས་སྟངས་དེ་ཧ་ཅང་གི་གལ་ཆེན་དང་ཛ་དྲག་ཡིན་ཞིང་། ལྷག་པར་དུ་ཕྱི་ཡི་གསང་བའི་ལས་ཁུངས་དང་དགྲར་འཛིན་སྟོབས་ཤུགས་སྣ་ཚོགས་ཀྱི་སིམ་འཛུལ་དང་གསང་བའི་ལས་འགུལ་རིགས་ཇེ་མང་དུ་སོང་ཡོད་པ་མ་ཟད། རྒྱ་ཆེན་ངང་ཐབས་ཇུས་སྣ་ཚོགས་སྤྱོད་བཞིན་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད། ཡུ་རོབ་ཁུལ་དུ་ཏོག་དབྱིབས་ནད་ཡམས་ཀྱི་བཀའ་རྒྱ་གུ་ཡངས་སུ་བཏང་པའི་སྐབས་དང་བསྟུན་ནས། རྡ་རམ་ས་ལ་དབུས་སྨན་རྩིས་ཁང་གི་སྨན་པ་དང་སྐར་རྩིས་པ་བཅས་ཡུ་རོབ་ཀྱི་སི་པེན་དང་སུད་སི། ཧྥ་རན་སི་བཅས་སུ་ཕེབས་སྐྱོད་གནང་སྟེ། སྨན་སྐོར་གྱི་བརྒྱུད་ནས་མི་མང་ལ་ཕན་ཐོགས་བྱུང་བ་དང་། ཕྱོགས་མཚུངས་སྨན་རྩིས་ཁང་ལ་ཡང་ཁེ་འབབ་ཡག་པོ་བྱུང་ཡོད་འདུག། སུད་སི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ནད་པ་ལ་ཆ་བཞག་པ་ཡིན་ན་སྤྱིར་བཏང་མང་ཆེ་ད་བོད་པ་ཡིན་ཙང་དེ་ཕོ་བ་ནད་པ་དང་གྲང་བའི་ནད་པ་དང་གྲང་བའི་ན་ཚ་དང་དེ་འདྲའི་མང་པོ་འདུག་ག། ཨ་ནི་མང་ཆེ་ཅིག་ད་གཞོན་སྐྱེས་ནང་མང་པོ་ཡོང་གི་འདུག། གང་ཡིན་ཟེར་ན་ཁོ་རང་ཚོ་མང་ཆེ་ཕྱག་ལས་གནང་གི་ཡོད་ཙང་རེད་བ། ད་ཕྱག་ལས་གནང་ས་དང་དེ་བར་རྐྱེན་བྱེད་ཀྱི་ཡོད་ས་རེད་ཕལ་ཆེར་རེད་བ། དེ་འདྲ་ཡིན་ཙང་མང་ཆེ་ཅིག་གཞོན་སྐྱེས་བྱས། ཨ་ནི་ད་རྒན་འཁོགས་མ་ཉུང་བ་ཞིག་འདུག། སུད་སི་ཁུལ་བོད་རིགས་ཀྱི་ཁྲོད་ཕོ་བ་དང་གྲུམ་བུ། རྩ་དཀར་སྒལ་ཚིགས་ཀྱི་སྙུང་གཞི་ཡོད་མཁན་མང་པོ་འདུག། འདི་ནི་རྒྱུན་དུ་གསོལ་ཚིགས་གྲང་མོའི་རིགས་མང་པོ་བཞེས་སྟབས་ཕོ་བའི་མེ་དྲོད་ཉམས་པ་དང་། དེ་བཞིན་ཡོ་རོབ་ཁུལ་ས་བབ་བརླན་གཤེར་ཆེན་པོ་ཡིན་ཙང་གྲུམ་བུའི་སྙུང་གཞི་ཡོང་གི་ཡོད། ཡང་རྒྱུན་རིང་པོ་རྐུབ་སྟེགས་སྒང་བཞུགས་ཏེ་ཕྱག་ལས་གནང་མཁན་ཚོར་སྒལ་ཚིགས་ཀྱི་སྙུང་གཞི་ཡོང་གི་ཡོད། དེ་འདྲ་སོང་ཙང་རྒྱུན་དུ་ཡུལ་བབ་དང་བསྟུན་ཏེ་རང་འགུལ་གྱིས་སྐུ་གཟུགས་ལ་འཕྲོད་བཞེས་གནང་ན་ཕན་ཐོགས་ཡོང་ངེས། དེ་མིན་སྐར་རྩིས་དང་འབྲེལ་བའི་ཚེ་རབས་ལས་རྩེར་ཏོག་ཙམ་ཐུགས་སྣང་ཆུང་དྲགས་པའི་ཞན་ཆ་ཡོད་པའི་སྐོར་ལ་སྐར་རྩིས་པས་དགོངས་ཚུལ་གསུངས་དོན་དུ། ལགས་འོང་། ཕལ་ཆེར་ཕྱི་རྒྱལ་རེད། ད་ངེད་ཀྱིས་ད་ལྟ་བསྐོར་བ་ཚང་མ་ཕྱི་རྒྱལ་རེད། བོད་རིགས་མང་པོ་ཞིག་ལ་སྐྱེས་ལོ་ཡོད་ཀྱང་སྐྱེས་ཚེས་གསལ་པོ་མེད་སྟབས། སྐར་རྩིས་རྒྱབ་མཁན་རྩིས་པ་དང་ཚེ་རབས་ལས་རྩེ་བརྐོ་མཁན་གཉིས་ཀར་དགོས་ངེས་ཀྱི་ཆ་རྐྱེན་མ་ཚང་པའི་དཀའ་ངལ་ཡིན་པ་ལས། མི་མང་ནས་ཐུགས་སྣང་མ་གནང་པ་ཞིག་ལ་ངོས་འཛིན་ཞུ་གི་མེད་ཅེས་གསུངས་པའི་རྗེས། སྨན་རྩིས་ཁང་གི་དཔལ་འབྱོར་ཚོང་གཉེར་གནང་མཁན་འགན་འཁུར་མི་སྣ་སྒྲོལ་མ་ལྷ་མོ་ལགས་ནས་ཐེངས་འདིའི་སྐོར་སྐྱོད་གང་ལེགས་བྱུང་པའི་སྐོར་ལ་འགྲེལ་བརྗོད་གནང་དོན་དུ། ད་མི་དང་ད་ལྟ་ད་ང་ཚོའི་གི་ད་མ་གོ་མི་སྣ་འདྲ་བོ་ཞིག་རེད་ཤག། ནད་པ་མང་པོ་ཞེ་པོ་ཅིག་དེ་སླེབས་བྱས། ང་ཚོ་སྤྱིར་བཏང་སྨན་དེ་ང་ཚོ་ཞེ་དྲག་འཁྱེར་ཐུབ་ཀྱི་མི་འདུག་ཨ་ལ། འདི་གི་ཏོག་ཙམ་ཅིག་སྨན་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་མ་གཞི་གཞན། དེ་ལ་ཡག་ཐག་ཆོད་རེད། མི་མང་ཚང་མ་བོད་སྨན་ལ་དོ་སྣང་ཡོད་རྒྱུ་རྐྱང་རྐྱང་རེད་ཤག། ཐེངས་འདིའི་སྨན་རྩིས་ཁང་གི་སྐོར་སྐྱོད་པ་རྣམས་ཀྱིས་སྨན་འདྲ་མིན་118་མཉམ་འཁྱེར་གནང་ཡོད་ཀྱང་། བོད་སྨན་འཕྲོད་བཞེས་གནང་མཁན་མང་པོ་ཡོད་ཙང་སྨན་ལྡང་ངེས་མེད་པའི་དཀའ་ངལ་ཡོད་འདུག། མཇུག་ཏུ་ར་པ་སུའི་ས་ཁུལ་དུ་སྐོར་སྐྱོད་གོ་སྒྲིག་གནང་མཁན་ནས་དགོངས་ཚུལ་གསུངས་དོན་དུ། ད་ཨེམ་ཆི་ཕེབས་དཀའ་ལས་ཁག་པོ་རེད་བ། བྱས་ཙང་དེ་འདྲ་ཅིག་ཡང་མང་པོ་ཅིག་ལ་ཕན་ཡོན་ཡོང་གི་རེད་བསམ་ནས་དེ་ཡི་དམིགས་བསལ་གྱི་ཨ་ནི་དེ་འདྲ་ཅིག་གྲ་སྒྲིག་ཞུས་པ་ཡིན་ཞུ་ཡ་ཡིན། ར་པ་སུའི་གཅིག་པུ་མ་ཡིན་པ་བྱས་དེ་གི་གཡས་གཡོན་གྱི་ད་ང་ཚོ་རུ་ཏི་ཨུ་སི་ནག་ཀླ་རུས་དེ་འདྲ་ནས་ཡང་ང་རང་འབྲེལ་བ་བྱེད་མཁན་འབྱོར་སོང་། བྱས་ཙང་ཨ་ནི་དེའི་གོ་སྐབས་དེ་ད་རིང་ཕེབས་པ་དེ་ཨ་ནི་ང་ཚོ་ཕ་གིར་ཅིག་དེ་འདྲ་ཞུ་ཐུབ་ན་བསམ་དེའི་དམིགས་བསལ་གྱི་དེ་འདྲ་ཅིག་ཨ་ནི་གོ་སྒྲིག་ཞུ་གི་ཡོད་རེད་ཞུ་ཡ་ཡིན། ཐེངས་འདིའི་སྨན་རྩིས་ཁང་གི་སྐོར་སྐྱོད་སྨན་པ་རྣམས་ཐོག་མར་སི་པེན་ནས་འགོ་བཙུགས་ཏེ་བར་དུ་སུད་སི་ནང་སྐོར་སྐྱོད་གནང་པ་དང་། སྐོར་སྐྱོད་མཐའ་མ་དེ་ཧྥ་རན་སིའི་ནང་ཉིན་གྲངས་ལྔའི་རིང་སྐོར་སྐྱོད་གནང་རྗེས། ཡུ་རོབ་ཁུལ་གྱི་སྐོར་སྐྱོད་མཇུག་སྒྲིལ་གྱིས་རྒྱ་གར་ལ་ཕེབས་གཏན་འཁེལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་གནང་སྟེ་བརྒྱུད་བསྒྲགས་ཞུས་པ་འདིར་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་ཉེ་ལམ་སྤྱི་ཟླ་6་པ་གི་ཚེས་པ་1་གི་ཉི་མ་༸གོང་ས་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མི་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་གནང་སྐབས། ཉི་མ་རེ་རེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཐོག་སྒོམ་བརྒྱབ་པ་ལ་བརྟེན་ནས། སེམས་ནང་འགྱུར་བ་མི་འདྲ་བ་ཟིག་འགྲོ་རྒྱུ་ཡོད་པ་གི་ཐོག་མགོན་པོ་གང་ཉིད་ཀྱི་ཐུགས་ཀྱི་མྱོང་ཚོར་དང་འབྲེལ་ཏེ་བཀའ་སློབ་ལམ་སྟོན་འདི་འདྲ་ཟིག་ཕེབས་ཡོད་གི། ཉིན་ལྟར་རེ་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་སྒོམ་ཡག། དེ་ནས་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་ཆ་ཆེན་བྱེད་ཀྱི་ཡོད། ཁོ་ཉིན་ལྟར་རེ་ཞིག་འདུག་སེ་སྒོམ་དུས་ཙ་ནས་ཨ་ནི་ཟླ་བ་དང་ལོ་འདུག་སེ་ཕྱིན་པའི་ཁ་ཐུག་ལ་ཏན་ཏན་སེམས་ལ་ཡ་ཚོར་བ་མི་འདྲ་ཡོང་བསྡད་ཅིག་དང་དེ་ཅིག་ཏན་ཏན་ཡོང་གི། དེ་ཚོ་ཚོ་ལ་ཡ་ཨེ་ནི། སྨྲ་བ་ཟླ་མེད་འདྲེན་མཆོག་ཤཱཀྱའི་ཏོག། རྒྱལ་བའི་མཁྱེན་རབ་ཀུན་ལྡན་འཇམ་པའི་དབྱངས། ཟབ་མོའི་བདུད་རྩི་འཕགས་མཆོག་ཀླུ་སྒྲུབ་ཞབས། སྨྲ་བའི་གཙུག་རྒྱན་ཟུར་ལ་གསོལ་བ་འདེབས། འཕགས་པའི་དགོངས་པ་གསལ་མཛད་ཟླ་བ་གྲགས། དེ་སྲས་ཐུ་བོ་རིག་པའི་ཁུ་བྱུག་ཆེ། ཞེས་གསུངས་པ་ནང་བཞིན་གྱི་ཨ་ནི། ཀླུ་སྒྲུབ་ཀྱི་སློབ་མ་ཟླ་གྲགས། གཙོ་བོ་བྱས་ད། ཨ་ནི་ཟླ་བ་གྲགས་པའི་ད་དབུ་མ་འཇུག་པ་འཇུག་པ་རང་འགྲེལ་ང་ཉིན་ལྟར་ཀློག་གི་ཡོད་རེད། བྱས། བསམ་བློའི་ནང་ལ་ཡ་ཨ་ནི་ཟླ་བ་གྲགས་པའི་ཨ་ནི་དབུ་མ་ཁྲིད་སའི་དགེ་ཕྲུག་ནང་ལ་ཡ་ང་གྲལ་གྱི་མཐའ་དོ་ཞིག་ལ་མེད་འགྲོ་བསམ་ང་རེ་བ་རྒྱག་གི་ཡོད་རེད། བྱས་ནས་ད་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་ཞེ་དྲག་བཏང་གི་ཡོད། སེམས་ལ་ཞེ་པོ་ཅིག་ཕན་གྱི་འདུག་བ། ཨ་ནི། ཆོས་རྣམས་ངོ་བོ་ཉིད་ཀྱིས་མ་གྲུབ་པ། ཨ་ནི་མིང་རྐྱང་བཏགས་ཡོད་ཙམ་ཟེར་དེ་གི་བསམ་བློ་འཁོར་ཡོང་དུས། ཡུལ་སྡུག་པོ། ད་དགྲ་ཟེར་ཡ་རོ་གཉེན་ཟེར་ཡ་རོ་དེ་ཚོ་འདྲ་དེ་རྣམ་རྟོག་གིས་བཅོས་བཞག་པ་ཅིག་དེ་ཀོན་ཊམ་ཕི་སིག་ཟེར་གྱི་དེ་བཤད་ཀྱི་ཡོད་རེད། དགྲ་ཟེར་ལབ་ནས་ང་རང་ཚོ་བློ་ལ་ཕ་གིའི་དོན་སྟེང་ནས་ཡོད་པ་ཅིག་སྣང་བསྡད་པ་ནང་བཞིན་ཡོད་མ་རེད། བསམ་བློའི་ཐོག་ནས་བྱུང་བ་རེད་ཟེར་ནས་ཀོན་ཊམ་ཕི་སིག་ཟེར་གྱི་དེ་འདྲ་བཤད་ཀྱི་འདུག་བ། བྱས་ཙང་ང་རང་ཚོའི་གཞུང་གི་ནང་ལོགས་ནས་གང་ལྟར་བཟང་དང་ངན། ཨ་ནི་དགྲ་དང་གཉེན་ཟེར་ཚང་མ་ལོ་རྟོག་པས་འདུག་བཏགས་ཤོག་ཅིག་གིས་དེ་གསལ་པོ་ཞེ་དྲག་རེད། དེ་དང་ཆབས་ཅིག་སྤྱོད་འཇུག་གི་གཞུང་ནས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། མ་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཕྱིར། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཟེར་ནས། སྤྱོད་འཇུག་གི་ཚིག་འདི་རེད། ཀ་ཉིན་ལྟར་བཞིན་དེ་བསམ་བློ་གཏང་གི་ཡོད། བྱས་ནས་འོ་ད་གི་སེམས་ནང་ལ་དངོས་གནས་ཅིག་ཞི་བདེ་ཅིག་དང་། ཨ་ནི། དཔེར་ན་ང་ཆ་བཞག་ན་དངོས་ཡོད་གནས་ཚུལ་ལ་ཡ་ད་བཙན་བྱོལ་བ་བྱས་བསྡད་ཡོད་རེད་དེ། ཡིན་ནའི་དེའི་འདུག་བསམ་བློ་གཏོང་དུས་ཙ་ནས་ད་བོད་རྒྱ་ཆེ་མི་མང་གིས་ང་དད་པ་རྩེ་གཅིག་ཅིག་ཡོད་རེད། ཨ་ནི་བྱིན་རླབས་ལ་རྒྱང་རིང་ཐུང་ཡོད་མ་རེད། ཨ་ནི་བོད་ནང་ལ་བསྡད་ནས་ཅིག་དད་པ་རྩེ་གཅིག་བྱས་ནས་སྒོམ་ཡོང་དུས་ཙ་ནས་བྱིན་རླབས་ཡོང་ཡོང་བ་རེད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།